འཁྲུལ་བྲལ་གཞུང་རེ་ངེས་བཟུང་གཞིར་བྱས་ནས། གཞན་རྣམས་དེ་དང་སྦྱར་ཏེ་དཔྱོད་པ་ལས། གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲང་བ་ཤེས་རབ་འཆལ་གྱུར་བས། རང་རིགས་གཏད་སོ་ཡོད་པར་ཅི་ཞིག་ཨང་། ད་འདི་གི་ཚིག་འདི་ལྟ་བུ་ཟིག་ཁ་ཡིན་ན་ང་ཅག་གི་སློབ་གྲྭ་གི་སློབ་གསོ་དེ་ཚོའི་ནང་ནས་ཆི་ཟིག་ག་འཇོག་གི་མི་ཤེས་རེད་ཨ། ད་ཁོ་ཚོའི་བསླབ་དེབ་དེ་ཚོ་ཡང་ལྟ་སྟངས་ག་འདྲ་ཟིག་འཛིན་མི་ཤེས་གི། ད་ང་ཅག་དགོན་སྡེ་གི་སློབ་གསོ་གི་ནང་ནས་འདིའི་ཚིག་དེ་ཧ་ལས་པ་གལ་ཆེན་པོ་ཟིག་རེད་བསམ་གི། ང་འདྲ་ཟིག་ཡིན་ན། དེ་གལ་ཆེན་པོ་ཟིག་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དཔེར་ན་ད་ཁྱོད་ཕར་ཕྱིན་ལྟ་བུ་ཟིག་ཡང་ན་ཚད་མ་ལྟ་བུ་ཟིག་ཐེངས་དང་པོ་བལྟས་ནས་སྐབས། ཐེངས་དང་པོ་བལྟས་ནས་སྐབས། དཔེར་ན་ཕར་ཕྱིན་ལྟ་བུ་ཟིག་ཡིན་ན། ད་ཅིག་ཕར་ཕྱིན་གྱི་བརྗོད་བྱ་དེ་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ད་ལྟའི་མྱོང་བ་དང་ཚོར་བ་དང་ཆི་ཟིག་ཡིན་ན་རྒྱུས་མེད་ནི་ཤ་སྟག་རེད་ར། ད་ཅིག་ལམ་ཤེས་གཞི་ཤེས་རྣམ་མཁྱེན་དེ་མོ་དེ་ཚོ་ང་ཚོ་ན་རྩ་བ་ཉིད་ནས་རྒྱུས་མེད་པའི་ཤེས་བྱའི་སྡེ་ཚན་ཏག་ཏག་རེད། ད་རྩ་བ་ཉིད་ནས་རྒྱུས་མེད་པའི་ཤེས་བྱའི་སྡེ་ཚན་ཏག་ཏག་ཞིབ་འཇུག་ཡེད་དགོས་དུས། དང་པོ་དེའི་ཐད་ནས་ཞིབ་འཇུག་གི་གྲུབ་འབྲས་ཡོད་ནི་མཁས་པ་གཅིག་གི་གསུང་བ་ཆག་མི་འཇོག་ཐབས་མེད་རེད། དེའི་ཕྱིར་རང་དུ་དང་པོ་དཔེ་འཇོག་ན་ཕར་ཕྱིན་ལྟ་བུ་ཟིག་ན། ད་རྗེ་བཙུན་པའི་ཡིག་ཆའི་སྤྱི་དོན་ལྟ་བུ་ཟིག་གཞིར་བཟུང་ནས་ངེས་པར་བྱས། དེའི་ནང་གི་མཚན་ཉིད་དབྱེ་བ་ལ་སོགས་ངེས་པར་བྱས་ནས་དེ་གཞིར་བཟུང་། དེ་གཞིར་བཟུང་ནས་ནམ་རྒྱུན་སོ་སོའི་ལྟ་བ་ནང་བཞིན་རང་ལུགས་དེ་ཐོག་བཟུང་། དེ་ནས་ད་དེ་དང་སྦྱར་ནས་ད་ཕར་ཚུར་གྱི་དཔེ་ཆ་འདྲ་མི་འདྲ་འདི་རིགས་སྦྱར་ནས་ད་དེ་རིགས་ནི་ཡར་རྒྱས་གཏང་རྒྱུ་ཟིག་རེད་གསུངས་འདུག་དེ་མ་བྱས་པར་དང་པོ་ཉིད་ནས་ཡིག་ཆ་ཁུར་ཟིག་ག་གཞི་མི་འཛིན་ཟེར་ནས་ད་ཡར་ར་བལྟས་མར་ར་བལྟས་ན། དཔེ་མང་ཀློག་ན་ཤེས་རབ་འཆལ་བའི་རྒྱུ་ཟེར་ནོ་མ་གཏོགས་མཐར་རང་ལུགས་རྩ་བ་ཉིད་ནས་གཏད་སོ་མེད་པ་ཟིག་ལོག་མྱོང་ནི་རེད་དེ་གསུངས་འདུག་དང་པོ་དེའི་གནས་སྐབས་རང་ལུགས་གཏད་སོ་ཡོད་པ་ཟེར་ན་མཁས་པ་གཅིག་གི་གསུང་གི་རྗེས་སུ་འབྲངས་ནས་དེ་གཞིར་བཟུང་བཞག་ཟིག་དེ་ནས་དངོས་གནས་དྲང་གནས་ཀྱི་དཔྱད་པ་མང་ང་བརྒྱབ་ནས་སྐབས། ད་སོ་སོ་དེའི་ཐད་ཀྱི་ཤེས་ཡོན་གྱི་རྨང་གཞི་ངེས་ཅན་ཆགས། ད་རིགས་ལམ་ངེས་ཅན་ཆགས་ནས་གནས་སྐབས། ད་སོ་སོ་ཐུན་མོང་མ་ཡིན་པའི་གོ་ཚུལ་ཡོང་སྲིད་ཀི་ར། དེའི་གནས་སྐབས་སྔར་གྱི་ཡིག་ཆ་དང་སྔར་གྱི་བསླབ་དེབ་དེ་མ་མཐུན་ན་ཡང་དེ་གནད་འགག་ཡོད་ནི་མ་རེད་ར། དེ་སྔོན་གྱི་ཤིང་རྟ་ཆེན་པོ་མཁས་པ་དེ་དག་ཐམས་ཅད་ད་སོ་སོ་ཐུན་མོང་མ་ཡིན་པའི་ཤེས་རབ་གྲུབ་ནས་ཡོང་ནི་རེད། རེད་དེ། ད་སྐུལ་ཚིག་ངེས་ཅན་ཟིག་དང་གོམ་པ་ངེས་ཅན་ཟིག་དེ་རིགས་བརྒྱུད་ནས་འཇོག་དགོས་གི་བསམ་གི། དང་པོ་ཟིག་ནས་ཁོའི་རང་ཚུགས་ཀྱི་ཤེས་རབ་ཁོ་ཅིག་ཐུན་མོང་མ་ཡིན་པ་ཟིག་ཡོད་ཟེར་ནས་སྔར་གྱི་མཁས་པའི་གསུང་དེ་རྩ་བ་ཉིད་ནས་ཆག་མི་འཇོག་ག་ད་ཕར་ཕྱིན་གསར་ལྟ་གི་གནས་སྐབས་ནས་ཕར་ཕྱིན་ན་ཁོའི་རང་ལུགས་ཟིག་འཇོག་ནི་ཡིན་ཟེར་ན། དེ་རང་ལུགས་ཟིག་ཁྱོན་ནས་ཆགས་ཀ་ཉན་ནི་མ་རེད་དེ་གསུང་གི། རང་ལུགས་གཏད་སོ་ཡོད་པར་ཅི་ཞིག་ཨང་ཟེར་ནི་རེད། ད་རང་ལུགས་གཏད་སོ་ཡོད་ནི་ཆི་ཟེར་ནི་རེད། ད་དེ་ཚིག་ཟིན་ནི་མང་ཟིག་མེད་གི་གསུང་གོ་ནི་རེད་ར། དེ་གི་འདི་ང་ཅག་དགོན་སྡེའི་སློབ་གསོ་གི་ནང་ནས་ཡིན་ད་མིན་གི་ཡི་གེ་གཞུང་ཁུར་མ་ཟིག་ངེས་རྒྱུ་དེ་གལ་ཆེན་པོ་ཟིག་རེད་བསམ་གི། གཞུང་ཁུར་ཟིག་ངས་གཞུང་ཁུར་ཟིག་གཞིར་བཟུང་། དེའི་སྟེང་ནས་གོ་བ་བཙལ། དེའི་ཐོག་རིགས་པ་མང་བ་གི་བཤད་པར་ཡིན་ན། ད་སྔར་གི་གཞི་འཛིན་གྱི་གཞུང་དེ་ཡང་དངོས་གནས་དྲང་གནས་གི་སོ་སོའི་རིགས་ལམ་གི་ཐོག་ནས་མ་འགྲིག་པ་མཐོང་ཡོད་གནས་སྐབས་དེ་སོ་སོ་དེ་ཁས་མ་བླངས། ཁས་ལེན་བཟུང་ན་དེ་ཐོབ་ཐང་ཡོད་ནི་རེད། ད་དངོས་གནས་དྲང་གནས་ཐོབ་ཐང་ཡོད་ནི་རེད། ཧ་ལས་ནི་མ། ང་ཅག་སངས་རྒྱས་ཀྱི་ཆོས་ཟེར་རྒྱུ་དེ་ལུང་དང་རིགས་པ་གཉིས་ཀྱི་ནང་ནས་མཐར་རིགས་པ་གཙོ་བོ་བྱེད་མཁན་གི་འདི་འདྲའི་གི་རིགས་པའི་གཞུང་ལུགས་ཟིག་རེད། རེད་དེ། ད་དང་པོའི་གནས་སྐབས་ལ་ཡིན་ད་མིན་གི་གཞུང་རེ་རེ་གཞི་འཛིན་རྒྱུ་དེ་གལ་ཆེན་པོ་རེད་དེ་གསུང་གི། དཔེ་ཆ་ཟིག་བལྟས་ན་སྤྱི་དོན་འཛིན་འདྲ་འདྲ་དེ་མོ་ཟིག་གི་སྟེང་ནས་གཞིར་བཟུང་བསྡད་ནི་ད་ངེས་སྐབས་ཅིག་དེ་ནས་ཕར་ཚུར་ར་བལྟས་ཙིག་གི་དེ་དཔེ་ཆ་དེ་སུ་ར་མདོ་རིག་ནས་ཡོད་ཀ་ཁུར་གི་སེམས་ཟིག་སུ་ར་ཅ་ལག་སུ་ཐང་སུ་ར་མར་ཧབ་ནི་ཧབ་ས་ཡོད་ནི། ཤིང་དེ་ཚོ་རང་གི་མགོ་ནས་ཐུག་ནི་མར་འཕངས་ན་མོ་གི་གཞུང་འབབ་ས་ཡོད་ནི་ཡོད་ཀ་ཐམས་ཅད་པོ་གཞུང་གཅིག་གི་ཐོག་འབབ་ནི་དེ་མོ་ཟིག་ཡོང་གི་བ་དག་སོང་གི། དེ་གི་ཅིག་གི་ཡིན་ད་མིན་གི་ཐུགས་བསམ་བཞེས་དགོས་རྒྱུ་ཟིག་རེད།